ཡས་འབད་བརྩོན་བྱེད་ཀྱི་ཡིན། རྣམ་པ་ཚོ་ཚང་མས་གཟིགས་ཡོད་རེད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་སྐུ་ལུས་མེ་སྲེག་མ་ཕུལ་སྔོན་གྱི་བཀའ་མོལ་གནང་སྟངས་འདི་དང་། བཀའ་མོལ་གནང་ཚར་བའི་རྗེས་ལ་ཡ། སྐུ་ལུས་མེ་སྲེག་ཕུལ་བ་ཕེབས་པའི་སྐབས་ལ་ཡ། གྲ་སྒྲིག་དང་། སེམས་ཀྱི་ཆོད་སེམས་དང་། སེམས་ཀྱི་དགའ་བ་དང་། སྤྲོ་བ་དང་། ལྷག་པར་དུ་ན་བཟའ་གོན་སྟངས་འདི་གས་དང་། གོམ་པ་སྐྱོན་སྟངས་དང་། ཕྱག་ནང་ལོགས་ལ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་བསྣམས་སྟངས་དང་། ཕ་གའི་ས་གནས་ལ་ཕེབས་ནས་རྒྱལ་དར་བཞག་སྟངས་དང་། ད་ག་ནང་བཞིན་སྐུ་ལུས་ལ་མེ་སྲེག་ཕུལ་བའི་སྐབས་ལ་ཡ། མེ་འབར་བའི་སྐབས་ལ་ཡ། དུས་ཚོད་རིང་པོ་ཅིག་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ། ཨ་ནི་སོ་སོའི་གདོང་བསྟན་བྱས་གནས་ཐུབ་པ་བྱེད་ཡས། སེམས་ཀྱི་ནང་ལོགས་ལ་ཡ་ལུས་འདི་ག་མེ་འབར་གྱི་ཡོད་རེད་དེ། ཅིག་ཚ་བའི་གི་ཨ་ནི་སྤྱོད་པ་རུ་རྩ་ནས་མེད་དེ། ཞེ་པོ་ཅིག་གི་དུས་ཚོད་མང་པོ་དེ་གས་དེ་སེམས་ཀྱི་ནང་ལོགས་ལ་འཆར་གཞི་བསྒྲིགས་བྱས། ཨ་ནི་སེམས་ལ་ལུས་ལ་འདི་ག་གི་ཚ་བ་ཅིག་ཚ་བ་ཡོང་གི་ཡོད་པ་ཡིན་ན་ཡང་། དགའ་བ་དང་སྤྲོ་བ་ཆེན་པོའི་ཐོག་ནས་མཐའ་མ་མཐའ་མ་ཨ་ནི་སོ་སོའི་བཟོད་ཐབས་བྲལ་བའི་སྐབས་ལ་ཡ། ཨ་ནི་མར་ས་ལ་རིལ་བའི་སྐབས་ལ་དེ་ཡང་ཨ་ནི་ཅིག་ཕྱག་འཚལ་བའི་རྣམ་པ་འདྲ་བོ་ཅིག་བྱུང་བ་དེ་གས་དེ་སེམས་ལ་བསམ་ཡོང་དུས་ཙམ་པ། ཨ་ནི་དཔའ་བོ་དམ་པ་འདི་ཉིད་མི་ཕལ་པ་ཅིག་མ་ཡིན་པ། ནམ་རྒྱུན་ང་ཚོས་རྟག་པར་ལབ་ཀྱི་ཡོད་རེད་བ། གང་ཟག་གིས་གང་ཟག་ཚོད་མི་བཟུང་སྟེ་ཉམས་པར་འགྱུར་ད་རེད། མི་ཟེར་མཁན་དེ་གི་ནུས་པ་ག་ཚོད་ཡོད་རེད། མི་དེ་གི་ང་ཚོས་མཐོང་བསྡད་ཡས་ཀྱི་སྤྱོད་པ་ལ་ལྟོས་མེད་ཀྱི་དངོས་ཡོད་ཀྱི་མི་དེ་གི་ཨ་ནི་ཅིག་ག་སོགས་རེད། རྣམ་པ་དེ་ག་འདྲས་ཡོད་མེད། དེ་འདྲས་ཀྱི་གནད་དོན་བྱུང་བ་རེད། བྱས་ཙང་ངས་ཚིག་གཉིས་མ་ཞུས་སྔོན་ལ་ཡང་ཚད་མེད་ཡོན་ཏན་ཞིག་འདོན་གྱི་ཡིན། ཚད་མེད་ཡོན་ཏན་འདང་ཡོད་པ་བྱེད་པ་འདི་དེ་ཡང་གསུངས་པའི་སྐབས་ལ་ཡང་ཨ་ནི་དཔའ་བོ་བློ་དགའ་ལགས་ཀྱིས་ཨ་ནི་ཕ་གའི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་སྐུ་ལུས་མཆོད་མེ་མེ་སྲེག་ཕུལ་བ་འདི་ཨ་ནི་སེམས་ལ་བསམ་པའི་ཐོག་ནས་ཨ་ནི་སེམས་ཀྱི་ནང་ལོགས་ལ་ཡང་ཚོར་བ་ཡོད་པའི་ཐོག་ནས་ཨ་ནི་མཉམ་པོ་འདོན་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་འདིའི་གཞུག་གུ་ངས་ཚིག་གཉིས་གསུམ་ཅིག་ཞུ་ཆོག་ཚད་མེད་ཡོན་ཏན་གསུང་རོགས་གནང་། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་བཞིན། ཉམ་ཆུང་འགྲོ་ལ་ཐུགས་རྗེ་དང་། བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། ཕན་ཚུན་ཕན་ཚུན་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་། ཐུགས་རྗེ་ཐུགས་དང་ལྡན་མཛད་དོ། ལན་བརྒྱའི་བློ་ངན་ལྡན་དུས། བདག་ཅག་གི་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། དཔའ་བོའི་སྐུ་སྲོག་བཏང་ཡས་འདི་གང་ཟག་གཅིག་གི་ངོ་བོའི་སྟེང་ལ་བྱས་པ་ཡིན་ན། ད་སྐུ་སྲོག་མཆོད་མེ་ཕུལ་བ་འདྲ་བོ་ཅིག་ཡོད་རེད་དེ། ཡིན་ནའི་འདི་གི་འབྲས་བུ་དེ་ལ་མ་འོངས་པ་བོད་པའི་སྤྱི་ཚོགས་འདིའི་ནང་ལོགས་ལ་ཡ། བཙན་བྱོལ་ནང་ལོགས་ལ་ཡ། ཁོང་དང་ཁོང་འདྲ་བའི་གི་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་ཡོད་མཁན་མ་འོངས་པ་ལ་སྟོང་ཕྲག་ཡོང་རྒྱུ་ངེས་པ་རེད། གནས་ཚུལ་གཅིག་དེ་རེད། འདི་ཚོ་སྔོན་མ་ང་རང་འབྲེལ་བ་ཆ་བཞག་པ་ཡིན་ན། སྔོན་མ་དཔའ་བོ་ཐུབ་བསྟན་དངོས་གྲུབ་ལྡི་ལི་ལ་ཡ་སྐུ་སྲོག་མཆོད་མེ་ཕུལ་བའི་སྐབས་ལ་ང་བལ་ཡུལ་ཡོད། དེ་དུས་ང་བལ་ཡུལ་ཚོང་པ་རེད། ང་དེ་དུས་ས་གནས་གཞོན་ནུའི་རྒྱུན་ལས་ཡང་མེད། སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་ལས་འགུལ་ལ་དོ་སྣང་ཞེ་དྲག་བྱེད་ཀྱི་ཡོད་མ་རེད། ཚོང་པ་རེད། ཚོང་རྒྱག་གི་ཡོད་རེད། སྐྱིད་པོ་ཡོད་རེད། ཆ་རྐྱེན་ཡོད་རེད། ཡིན་ན་དཔའ་བོ་ཐུབ་བསྟན་དངོས་གྲུབ་སྐུ་སྲོག་མཆོད་མེ་ཕུལ་བའི་རྗེས་ལ་ཡ། སོ་སོའི་སེམས་ཀྱི་ནང་ལ་བསམ་བློ་འཁོར་བྱས། རིམ་པས་རིམ་པས་རིམ་པས་ཨ་ནི་སྤྱི་ཚོགས་ནང་ལ་ལས་ཀ་བྱས་ཀྱི་ད་ལྟ་བར་དུ་སླེབས་ཡས་ཀྱི་གནས་སྟངས་འདི་རེད། ད་ལྟ་དེ་ས་གནས་གཞོན་ནུའི་ཚོགས་གཞོན་དང་འབྲེལ་བ་ཡོད་པའི་གནད་དོན་ཅིག་ཉི་མ་གཅིག་གཉིས་ནང་ལོགས་ལ་གསུང་གི་འདུག་བ། དེ་དང་དེ་འདྲ་བའི་གི་ད་རིང་གི་ དཔའ་བོ་དམ་པ་དེ་ཉིད་ཀྱིས་ཚེ་སྲོག་བཏང་བའི་གི་གྲུབ་འབྲས་འདི། མངོན་སུམ་ཚད་མའི་ཐོག་ལ་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ཁོང་དང་ཁོང་འདྲ་བའི་གི་མང་པོ་ཅིག་ཡོང་རྒྱུ་ཡིན་པ་དེ་དངོས་ཡོད་གནས་ཚུལ་གཅིག་ད་སེམས་ཀྱི་ཐོག་ནས་ང་ཚོས་བལྟས་པ་ཡིན་ན། ཕུགས་རྒྱང་རིང་པོའི་བསམ་བློ་བཏང་པ་ཡིན་ན། དེ་ད་སོན་ཆེན་པོ་ཅིག་བཏབ་པ་ཡིན་པ་དང་། སོན་འདི་ལ་འབྲས་བུ་བརྒྱ་ཕྲག་སྟོང་ཕྲག་ཡོང་ངེས་ཡིན་པ་དེ་ངེས་པ་དེ་ད་ང་ཚོའི་སེམས་ལ་སྤོབས་པ་ཡོད་པ་གཅིག་དེ་རེད། གནས་ཚུལ་གཉིས་པ་དེ། དམ་པ་དེ་ཉིད་ཨ་ནི་ཞིང་ལ་མ་གཤེགས་སྔ་རོལ་ལ་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་འཆམ་པོ་བྱེད་དགོས་ཡས་དང་། རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་བྱེད་དགོས་ཡས། ལྷག་པར་དུ་བོད་རང་བཙན་གྱི་ཐོག་ལ་ཡང་ཨ་ནི་འཐབ་རྩོད་བྱེད་དགོས་ཡས་དེ་ནན་པོ་ཞེ་པོ་བྱས་ནས་གསུངས་ཡོད་རེད། འདི་ཡི་གསུང་ཡས་འདི། ད་ལྟ་ང་ཚོས་དེ་ཞབས་བརྟན་གནང་ཡས་དང་མྱ་ངན་གནང་ཡས་འདི་ད་འདི་ག་སོ་རེད། ང་ཚོ་མ་སོང་ནས་ལམ་ལུགས་སྲོལ་ཡིན་ནའི་རེད། ད་གང་ལྟར་འཚོ་བ་གཞན་དང་མ་འདྲ་བ་ཅིག་ད་ཡོད་རེད་དེ། ཡིན་ན་འདི་ཞག་49། ཧ་ལས་ན་ལོ་གཅིག་དེ་འདྲའི་ཐོག་ནས་ཡལ་འགྲོ་ཡས་ཅིག་རེད་བ། ཡིན་ན་ཡང་ཁོ་རང་གིས་གསུངས་བཞག་པའི་གནད་དོན་འདི་ལ་ང་ཚོས་དཔྱད་པ་བྱས་བཞག་པའི་སྐབས་ལ། ད་ལྟ་ང་ཚོས་ཞབས་བརྟན་བྱེད་ཡས་དང་ད་ག་ནང་བཞིན་གྱི་སྐད་འབོད་བྱེད་ཡས་དང་དེ་གས་འདི། ཁོ་རང་དམ་པ་འདི་ཉིད་ཀྱི་འདོད་པ་ཡོད་པ་ནང་བཞིན་གྱི་ང་ཚོ་མ་ཤི་བ་བྱས་གསོན་པོ་ཚོ་ལ་ཡ་བཀའ་སློབ་བཞག་པ་འདི་སྒྲུབ་ཐུབ་ཀྱི་རེད་པས་ཟེར་ན། འདིའི་ཆ་རྐྱེན་སྒྲུབ་ཐུབ་ཀྱི་མ་རེད། འདི་སྒྲུབ་པ་བྱས་པ་ལ་ཡ་བཀའ་སློབ་ནང་ལ་གསལ་པོ་ཡོད་བསྡད་པ་འདི། བཀའ་སློབ་ནང་ལ་གསལ་པོ་ཡོད་བསྡད་པ་དེ་ང་ཚོས་བྱེད་ཐུབ་ཡས་ཀྱི་གནད་དོན་འགའ་ཤས་ཅིག་ཡོད་རེད། ང་ཚོས་ཁ་ཐུག་བྱེད་མ་ཐུབ་པའི་འཛམ་བུ་གླིང་ལ་ཡ་ཨ་ནི་གནོན་ཤུགས་སྤྲད་དགོས་ཡས་དང་འཛམ་བུ་གླིང་གི་ཚུར་ཤུགས་ཐེབས་ཡས་ཀྱི་གནས་ཚུལ་གཉིས་ཡོད་རེད། བྱས་ཙང་ང་ཚོས་བྱེད་ཐུབ་ཡས་འདི་ང་ཚོས་ངེས་པར་དུ་གནང་དགོས་ཀྱི་རེད། འདི་གནང་པ་ཡིན་ན་ཨ་ནི་ད་ང་ཚོས་ད་ལྟ་ཞབས་བརྟན་བྱེད་པའི་གི་ཕན་ཐོགས་པ་རེད། སྐད་འབོད་བྱས་པ་དེ་ཡང་ཕན་ཐོགས་པ་རེད། ཨ་ནི་དམ་པ་དེ་ཉིད་མི་གཅིག་གིས་ཨ་ནི་གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་སུ་བཏང་པ་དེ་ཡང་བོད་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་པ་རེད་དེ། ང་རང་ཚོ་ལ་ཡང་ང་ཚོ་འཚོ་ཞིང་བསྡད་མཁན་འདི་ལ་ཡང་ང་ཚོས་གཟབ་གཟབ་མ་བྱས་ན། མ་འོངས་པ་ལ་ཡང་མི་གཅིག་གི་སྲོག་གི་འགན་དེ་ང་ཚོ་འཁྲི་ཡོང་གི་རེད་ད། ང་ཚོ་ལ་མི་བསད་པའི་གི་ཉེས་པ་དེ་འཁྲི་ཡོང་གི་རེད། བྱས་ཙང་ང་ཚོས་ཨ་ནི་དམ་པ་དེ་ཉིད་ཀྱི་ཁས་ཅིག་ག་རེ་ཟེར་རེད། ཁ་ཆེམས་བཞག་པ་ནང་བཞིན་གྱི་སྒྲུབ་ཐུབ་ཡས་ལ་དཔེར་ན། གལ་ཆེན་པོ་གཅིག་དེ་ང་ཚོས་བྱེད་མ་ཐུབ་པ་ཡོད་མ་རེད། བོད་པའི་སྐད་དང་རིག་གཞུང་སྲུང་སྐྱོབ་བྱས་ཏེ་ཞེ་པོ་གལ་ཆེན་པོ་གསུངས་ཡོད་རེད། སྐད་དང་རིག་གཞུང་སྲུང་སྐྱོབ་བྱས་ཏེ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་པ་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་པ་ཡིན་ནའི་རེད། ང་ཚོ་ཕ་མ་ཚོས་དངོས་གནས་འབད་བརྩོན་བྱས་པ་ཡིན་ན། ང་ཚོའི་སྤུ་གུའི་རྒྱུད་ལ་དེ་བྱེད་མ་ཐུབ་པའི་ཞེ་པོ་དེ་འདྲ་མ་རེད། གནས་ཚུལ་གཅིག་དེ་རེད་བ། གནས་ཚུལ་གཉིས་པ་དེ་ང་ཚོ་བཙན་བྱོལ་ལ་ཡོད་པ་དེ་གིས་འཆམ་པོ་བྱེད་གསུང་ཡས་དེ་རེད་བ། ང་ཚོ་ལ་འཆམ་པོ་མ་བྱས་ཀྱི་ཞེ་པོ་ད་དཀའ་ངལ་མེད་བ། ཡིན་ནའི་དཀའ་ངལ་ཆུང་ཆུང་ཅིག་ལ་བརྟེན་ནས་མ་འཆམ་པ་ཅིག་རེད་བ་ད། ད་དེ་འཆམ་པོ་བྱེད་ཡས་དེ་ང་ཚོ་ལམ་ཁ་ལ་ཐབས་ཤེས་ཡོད་རེད་ལ་བྱེད་དགོས་ཀྱི་རེད། གཅིག་བྱས་ན་ཁྱེད་རང་ཚོས་ད་ལྟ་གཟིགས་ཀྱི་ཡོད། ངས་ད་ས་གནས་མང་པོ་ལ་མཐོང་བསྡད་པ་དེ་ལ་ཡང་ཧང་སང་ཡས་ཀྱི་གནས་ཚུལ་མང་པོ་ངས་མཐོང་ཡོང་གི་འདུག་ད་དེ་ག་ཚོད་གནས་ཐུབ་མིན་ཧ་མི་གོ། དེ་སྤྱི་ཚོགས་རང་ལ་རག་ལས་པ་རེད། དཔེར་ན་ས་གནས་མང་པོའི་ནང་ལོགས་ལ་ངས་དཔེ་མཚོན་གཅིག་ཞུ་དགོས་ཁྱེད་རང་ཚོ་ལ་ཡང་། ང་ཚོ་མི་ནི་སོ་ཊ་ལ་ནམ་རྒྱུན་མང་པོ་གོ་བསྡད་ཡོད་པ། མི་ནི་སོ་ཊ་ལ་གཅིག་འཆམ་པོ་ཡོད་མ་རེད། གཉིས་ཡོད་རེད། སྤྲེའུ་ཁམས་པ་གཅིག་བྱེད་སྐོར་གཅིག་ད་ལྟའི་ལས་འགུལ་འདིའི་ནང་ལོགས་ལ་ཡང་། ཕན་ཚུན་གཅིག་གཅིག་ལ་ད་ང་ཚོ་ལས་འགུལ་མཉམ་པོ་བྱེད་དགོས། ག་འདྲས་བྱེད་དགོས། མཐུན་འགྱུར་ག་འདྲས་བྱེད་ག་ང་ཚོ་མཉམ་པོ་བྱེད་དགོས་ཟེར་ཞེ་པོ་ཤུགས་ཆེན་པོ་ཡོད་རེད་མ་གི། ནིའུ་ཡོག་ལ་ཡིན་ན་ད་ག་ནང་བཞིན་རེད། བྱས་ཙང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ང་རང་ཚོ་འཆམ་པོ་བྱེད་ཡས་དེ་ལམ་ཁ་མེད་པ་མ་རེད། ད་ལམ་ཁ་ཡོད་རེད། ལམ་ཁ་དེ་དཀའ་ལས་ཁག་པོ་ཡང་ཡོད་མ་རེད། ང་ཚོ་ཆོས་ཞུ་བའི་སྐབས་ལ་ཆོས་གྲོགས་བྱས་པ་ནང་བཞིན། དཔེར་ན་ང་ཚོ་པོར་ལེན་ནང་ལོགས་ལ་དཔེ་མཚོན་བཞག་པ་ཡིན་ན། པོར་ལེན་ནང་ལོགས་ལ་ང་ཚོ་དམིགས་བསལ་གྱི་མ་འཆམ་པ་ད་གང་ཡང་མེད་པ། ཁམས་པ་ཡིན་ནའི་རེད། ཨ་མདོ་ཡིན་ནའི་རེད། དབུས་པ་ཡིན་ནའི་རེད། ཆོས་ལུགས་ཀྱི་གནད་དོན་ཡིན་ནའི་རེད། ཡིན་ན་ད་ལྟ་གལ་སྲིད་ཡོད་པའི་དབང་དུ་བཏང་པ་ཡིན་ན་དེ་འཆམ་པ་བཟོ་ཡས་ལ་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། དེ་གས་དེ་ང་ཚོས་བྱེད་ཐུབ་ཡས་རེད་ད། དེ་གས་དེ་མ་བྱས་པ་ཡིན་ན། ང་རང་ཚོ་ཕན་ཚུན་འཆམ་པོ་བྱེད་ཡས་དེ་རེད་བ། མ་བྱས་པ་བྱས། ང་རང་ཚོས་བྱེད་ཐུབ་ཡས་ཀྱི་ང་རང་ཚོའི་རྒྱུད་ལ་བོད་པའི་ཆོས་དང་རིག་གཞུང་དང་སྤུ་གུ་ཚོའི་རྒྱུད་ལ་བོད་པའི་སྐད་དང་རིག་གཞུང་ཐབས་ཤེས་མ་གནང་པ་ཡིན་ན། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རེ་སྐུལ་བྱས་པ་དེ་འགྲུབ་ཀྱི་ཡོད་མ་རེད། ང་རང་ཚོས་དེ་མ་འགྲུབ་ན་ག་རེ་གནང་པ་ཡིན་ནའི་ཁ་ཐུག་ཞུས་པ་ཡིན་ན་ཆོ་མེད་པ་རེད་ད། གནས་ཚུལ་གཅིག་དེ་རེད། གནས་ཚུལ་གཉིས་པ་དེ། འཛམ་གླིང་རྒྱལ་སྤྱིའི་སྟེང་དཔའ་བོ་བློ་དགའ་ལགས་ཞལ་ཆེམས་དེ་གའི་ཚང་མ་ང་ཚོ་བོད་པ་ལ་བཞག་ཡས་དང་། ཞིང་གཤེགས་པའི་སྐབས་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་མདུན་ལ། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ལ་ཡ་གདོང་བསྟན་བྱས། མེ་འཚིག་པའི་སྐབས་ལ་སྐར་མ་1་ཙམ་ལངས་ཏེ་ཞུ་ཡས་ཀྱི་གནད་དོན་དེ་འཛམ་གླིང་རྒྱལ་ཚོགས་ལ་ཡ་ང་ཚོའི་བོད་པའི་གནད་དོན་འགའ་ཤས་སེལ་དགོས་ཀྱི་ཡོད་པ་དང་རེ་བ་ཡོད། ཅིག་ག་ཚོད་རེད། ལྷག་པར་དུ་ཨ་ནི་ཉེ་ལམ་གྱི་རྒྱ་མི་ཡིས་བོད་ནང་ལ་ཨ་ནི་ག་ཚོད་རེད། མི་རིགས་མཐུན་སྒྲིལ་གྱི་ཨ་ནི་ག་སོ་རེད། ཡིག་ཆ་གསར་པ་དང་ཁྲིམས་སྒྲིག་གསར་པ་འདི་གི་ཛ་དྲག་ཞེ་པོ་ཡོད་བསྡད་པ་འདི་གི་གང་ལྟར་མགྱོགས་ནས་མྱུར་དུ་ད་ལྟ་ག་རེ་ཟེར་དགོས་རེད། འཛམ་བུ་གླིང་གི་སྡིངས་ཆའི་འདིའི་སྟེང་ལ་ཡང་གནད་དོན་ཆེན་པོ་ཞེ་པོ་ཆགས་ཡོད་པ་དང་། རྒྱ་མིའི་ཁྲིམས་སྒྲིག་འདི་བོད་པ་ཙམ་དུ་མ་ཡིན་པའི་རྒྱ་ནག་ནང་ལ་ཡོད་པའི་གྲངས་ཉུང་མི་རིགས་55་གྲངས་ལ་འཁེལ་གྱི་ཡོད་པ་དང་། དེ་ཙམ་དུ་མ་ཟད་རྒྱ་ནག་གི་ཕྱི་ལ་ཡོད་པའི་གི་བོད་པ་ང་རང་ཚོ་ཚང་མ་ལ་འཁེལ་གྱི་ཡོད་པ་འདི། ཨ་རི་ནང་བསྡད་ཡོད་པ་ཡིན་ན་རེད། རྒྱ་གར་ནང་བསྡད་ཡོད་པ་ཡིན་ན་རེད། ད་ཕྱིན་ཆད་རྒྱ་ནག་མི་རིགས་གཅིག་མཐུན་གྱིས་ཁོ་ཚོའི་ཁྲིམས་སྒྲིག་དང་འགལ་བའི་ལས་ཀ་བྱས་བསྡད་པ་ཡིན་ན། རྣམ་པ་ཚོ་དེང་སང་གུང་སེང་ཕེབས་ནས་རེད་བ། ཝེ་ཏི་ནམ་ལ་གུང་སེང་ཕེབས་པ་ཡིན་ན་རེད། ཀོ་རི་ཡ་ལ་གུང་སེང་ཕེབས་པ་ཡིན་ན་རེད། དེ་མ་རྒྱལ་ཁབ་ག་གེའི་ནང་ལ་གུང་སེང་ཕེབས་པ་ཡིན་ན་ཕ་ནས་འཇུས་བྱས་རྒྱ་ནག་ནང་ཁྲིམས་ཕར་ཁྲིད་འགྲོ་ཡ་དང་རྩིས་སྤྲོད་བྱེད་ཡ་དང་། ཁྲིམས་མཐུན་གྱི་ཐོག་ནས་ནི་རྒྱལ་ཁབ་ཕན་ཚུན་གྱི་རྩིས་སྤྲོད་བྱེད་ཡ་གི་ཁྲིམས་སྒྲིག་བཟོས་ཚར་བ་རེད། དེ་གས་ཚང་མ་ང་ཚོ་འདི་འདྲས་འཁེལ་གྱི་ཡོད་པ་ཡིན་ཙང་། ང་ཚོ་བོད་པ་ཙམ་དུ་མ་ཟད་འཛམ་གླིང་རྒྱལ་ཁབ་མང་པོའི་ནང་ལ་ཡང་འདི་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ཙང་། འདི་གཅིག་མཐུན་དང་མཉམ་མཐུན་གྱི་དཀའ་ངལ་ཅིག་རེད། འདི་དཀའ་ངལ་གདོང་ལེན་བྱེད་ཡ་ལ་ང་རང་ཚོ་གཅིག་པོ་མ་ཡིན་པ། འཛམ་བུ་གླིང་མཉམ་པོ་ཁྲིད་དགོས་ཡ་དང་། འཛམ་བུ་གླིང་མཉམ་པོ་ལས་འགུལ་དེ་ལ་མཉམ་ཞུགས་བྱེད་དགོས་ཡ་འདི་ད་ལས་འགུལ་སྤེལ་མཁན་ཚོ་ཡིན་པ་ཡིན་ནའི་རེད། ང་རང་ཚོ་ད་རིང་གི་གནད་དོན་འདི་དང་འབྲེལ་བ་ཡོད་པའི་དང་གལ་ཆེན་པོ་ཞེ་པོ་ཡིན་ཙང་། ད་འབྱུང་འགྱུར་གྱི་དུས་ཚོད་ནང་ལོགས་ལ་ང་ཚོ་བསམ་ཞིབ་བྱེད་དགོས་ཀྱི་རེད། ད་རིང་འདི་ཡང་བསྐྱར་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་སུ་བཏང་བ་འདི་ལ་ཡ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་གུས་བརྩི་ཞུ་ཡ་དང་། དམ་པ་འདི་ཉིད་ཀྱིས་ཨ་ནི་ཞལ་ཆེམས་བཞག་པ་དེ་གས་དེ་ཚུལ་བཞིན་དུ་འགྲུབ་པའི་སྨོན་འདུན་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།